སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་11་གི་ཚེས་པ་18་ནས་24་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཉིས་ཡོད། དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11་གི་ཚེས་པ་21་ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་འཕྲོད་སྦྱོར་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི་ཆོས་བཤད་པ་དང་མི་ཆེན་མཇལ་བ། ཕྱག་ཕུལ་བ། སྨན་སྦྱོར་བྱེད་པ། དངོས་པོ་ཚུར་ལེན་པ། རབ་གནས་དང་ལྷ་རྟེན་བཞེངས་པ། དབང་བསྐུར་བ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། བག་མ་གཏོང་ལེན། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས་བཅས་ལ་བཟང་བ་འདུག་ཉིན་འདིར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་2་དང་སྐར་མ་59་ནས་ཕྱོགས་ཤར་ནས་ལྷོ་ནུབ་ཏུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་ཚེ་འདི་ལ་མགྲོན་གྱི་གནམ་སྒོ་ཡང་ཁེལ་བས་ཁྱིམ་དུ་མགྲོན་འབོད་བྱ་བའི་རིགས་རྣམས་འཛེམ་ན་བཟང་བ་འདུག་བོད་ཟླ་11་པའི་ཚེས་པ་23་དང་ཕྱི་ཚེས་25་རེས་གཟའ་མིག་དམར་ཉིན་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བ། ལྷ་རྟེན་བཞེངས་པ། ལས་དོན་གཉེར་བ། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ཚོང་ལས་གསར་འཛུགས། བག་མ་གཏོང་ལེན། ཁྱི་གསོ་བ། ས་བོན་འདེབས་པ། རྒྱན་འདོགས་པ། ཕྱག་བྱ་བ། མེ་བཙའ་དང་སྟར་ཀ་རྒྱག་པ་བཅས་ལ་བཟང་བ་འདུག་ཡིན་ཡང་སྐབས་དེར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་མ་འབྱར་ཐོག་མར་ནང་ནས་ཕྱིར་འཐེན་བྱེད་རྒྱུའི་རིགས་རྣམས་འཛེམ་པར་གནང་དགོས། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཁེལ་བའི་ཕྱོགས་ཤར་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།